བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། ཕོ་བྲང་ཡུམ་བུ་བླ་སྒང་། ཕོ་བྲང་ཡུམ་བུ་བླ་སྒང་ནི། བོད་ཀྱི་ལོ་རྒྱུས་ཐོག་གི་བཙན་པོའི་ཕོ་བྲང་ཐོག་མ་དེ་ཡིན་པ་ཡོངས་གྲགས་སུ་བཤད་སྲོལ་ཡོད་པ་ལྟར། བོད་མི་ཞིག་ཡིན་ཕྱིན་ཆད། ཕོ་བྲང་ཡུམ་བུ་བླ་སྒང་གི་ལོ་རྒྱུས་ཞིབ་ཕྲ་ཤེས་མ་ཤེས་གང་ལྟར་ཡང་། ཕོ་བྲང་ཡུམ་བུ་བླ་སྒང་ཞེས་པའི་མཚན་མི་ཤེས་མཁན་ཕལ་ཆེར་མེད་པ་ལྟ་བུ་ཡིན། ཕོ་བྲང་དེ་ནི། གོང་དུ་བཤད་པ་ལྟར། ཡོངས་གྲགས་ཀྱི་ལོ་རྒྱུས་ཤོད་ཚུལ་དབང་དུ་བྱས་ན། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོའི་སྐུ་དུས་སུ་བཞེངས་པ་དང་། རྒྱལ་པོ་གཉའ་ཁྲི་བཙན་པོའི་གོང་དུ། བོད་ལ་མཁར་རྫོང་བརྩིགས་སྲོལ་བྱུང་མེད་པ་ནི། བོད་ཀྱི་དེབ་ཐེར་མང་པོར། ཡུལ་ལ་སྔ་བ་ཡར་ཀླུང་སོ་ཁ། རྗེ་ལ་སྔ་བ་གཉའ་ཁྲི་བཙན་པོ། མཁར་ལ་སྔ་བ་ཡུམ་བུ་བླ་མཁར། ཆོས་ལ་སྔ་བ་སྤང་སྐོང་ཕྱག་རྒྱ་པའི་མདོ་ཞེས། བོད་ཀྱི་སྔ་བ་རྣམ་བཞིའི་གྲས་སུ་མཁར་ལ་སྔ་བ་ནི། ཕོ་བྲང་ཡུམ་བུ་བླ་སྒང་འདི་ཉིད་ཡིན་པ་ལོ་རྒྱུས་མང་པོར་བགྲང་སྲོལ་ཡོད་པ་ལྟར་ཡིན། རྒྱལ་པོ་གཉའ་ཁྲི་བཙན་པོའི་རྗེས་སུ་ཡང་། བོད་ཀྱི་བཙན་པོ་མང་པོའི་སྐུ་རིང་ལ། བོད་རྒྱལ་ཁབ་ཀྱི་ཆབ་སྲིད་དང་། འཛིན་སྐྱོང་གི་ལྟེ་གནས་གཙོ་བོ་ཕོ་བྲང་ཡུམ་བུ་བླ་སྒང་འདི་ཉིད་དུ་མཛད་ཡོད། དཔེར་ན། གཉའ་ཁྲི་བཙན་པོ་ནས་བརྩིས་པའི་རྒྱལ་རབས་27པ། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐུ་དུས་སུ་ཡང་། བོད་ཀྱི་སྲིད་དབང་གི་ལྟེ་གནས་གཙོ་བོ་ཕོ་བྲང་འདི་ཉིད་དུ་མཛད་ཀྱི་ཡོད་པ་མ་ཟད། བཙན་པོའི་བཞུགས་གནས་གཙོ་བོ་ཡང་ཕོ་བྲང་འདི་ཉིད་དུ་མཛད་ཀྱི་ཡོད་པ་ནི། ཆོས་འབྱུང་མཁས་པའི་དགའ་སྟོན་ལས། དགུང་ལོ་60བཞེས་པ་སྐུ་མཁར་ཆེ། ཡུམ་བུ་བླ་སྒང་རྩེ་ལ་བཞུགས་པའི་ཚེ། ཞེས་སོགས་གསུངས་པ་ལས་རྟོགས་ཐུབ། དེར་བརྟེན། ཉིན་ཞིག་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན། སྐུ་མཁར་ཡུམ་བུ་བླ་སྒང་གི་རྩེ་མོར་བཞུགས་པ་ན། གློ་བུར་དུ་མེ་ཏོག་གི་ཆར་བབས་ཤིང་། ལྷའི་རོལ་མོའི་སྒྲ་རང་བྱུང་དུ་གྲགས། ཉི་མའི་ཟེར་དང་འགྲོགས་ནས། གསེར་གྱི་ཤོག་བུ་ལ་བིནྡུ་རའི་ཞུན་མས་བྲིས་པའི་སྤང་སྐོང་ཕྱག་རྒྱ་པའི་མདོ་དང་། མདོ་སྡེ་ཟ་མ་ཏོག་གི་གླེགས་བམ། གསེར་གྱི་མཆོད་རྟེན། ཅིནྟ་མ་ཎིའི་བརྐོས་ཕོར་དང་། ཡིག་དྲུག་རང་བྱོན་དུ་ཡོད་པ་བཅས་ཕོ་བྲང་ཡུམ་བུ་བླ་སྒང་གི་ཡང་ཐོག་ཏུ་བབས་པ་རེད། རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་དེ་དག་ཅི་ཞིག་ཡིན་མིན་གསལ་པོ་མཁྱེན་གྱི་མེད་ཀྱང་། དུང་རབས་ལྔ་པ་ན་འདིའི་ནང་དོན་ཤེས་པ་བྱུང་ངོ་། ཞེས་ནམ་མཁའ་ནས་ལུང་བསྟན་གྱི་སྒྲ་བྱུང་བར་བརྟེན། བཙན་པོས་ཤིན་ཏུ་ངོ་མཚར་དུ་བརྩིས་ཏེ། གཙིགས་སུ་བཟུང་ནས་བཀུར་སྟི་དང་བཅས། ཕོ་བྲང་ཡུམ་བུ་བླ་སྒང་གི་དཀོར་མཛོད་དུ་སྤྱན་དྲངས་ཏེ་བཞུགས་སུ་གསོལ་བ་རེད། རྒྱལ་པོ་དང་། བློན་པོ་སུ་ཞིག་གིས་ཀྱང་། སྐུ་གསུང་ཐུགས་རྟེན་དེ་དག་གི་ནང་དོན་དང་། མཚོན་བྱ་ཅི་ཞིག་ཡིན་མིན་གསལ་པོ་མཁྱེན་གྱི་མེད་ཀྱང་། གཉན་པོ་གསང་བ་ཞེས་པའི་མཚན་གསོལ་ནས་ཕྱག་དང་མཆོད་པ་རྒྱ་ཆེན་པོ་མཛད་པས། རྒྱལ་པོ་དགུང་ལོ་60ར་སྐུ་ཚེ་བསྲིངས་ཏེ་ཁྱོན་དགུང་ལོ་120ཐམ་པའི་བར་དུ་བཞུགས་པ་རེད། འདིར་བཤད་འདོད་པ་གཙོ་བོ་ནི། བོད་རྒྱལ་ཁབ་ལ་དམ་པའི་ཆོས་ཀྱི་དབུ་བརྙེས་པའི་གནས་ཀྱང་། ཕོ་བྲང་ཡུམ་བུ་བླ་སྒང་འདི་ཉིད་ཡིན་པས། ཕོ་བྲང་འདི་ཉིད་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཁར་ཤུལ་དམིགས་བསལ་བ་ཞིག་ཏུ་གྱུར་ཡོད། འོན་ཀྱང་། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐུ་དུས་སུ་བྱུང་བའི་གཉན་པོ་གསང་བའི་རྟེན་དེ་རྣམས་ནི། དུས་ཕྱིས་སུ་བསམ་ཡས་ཀྱི་མཆོད་རྟེན་དཀར་པོའི་ནང་དུ་གདན་དྲངས་པར་བརྟེན། ཕོ་བྲང་འདི་ཉིད་དུ་བཞུགས་མེད་པའི་ཤོད་སྲོལ་ཡོད། སྐབས་ཤིག་ལ། གསོ་རིག་གི་གཞུང་ལུགས་དང་། ལག་ལེན་གཉིས་ཀར་མཁས་ཤིང་། བདུད་རྩི་སྨན་གྱི་སྒྲུབ་པ་མཛད་དེ། འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པ། སྨན་པ་བི་ཇི་ག་ཅི་དང་བི་ལ་ག་ཙི་གཉིས་བོད་དུ་བྱོན་པ་ན། ལྷ་ཐོ་ཐོ་རི་གཉན་བཙན་གྱིས་ཕོ་བྲང་ཡུམ་བུ་བླ་སྒང་དུ་སྤྱན་དྲངས་པ་རེད། རྒྱལ་པོས་བོད་ལ་གསོ་དཔྱད་ཀྱི་གཞུང་ལུགས་དང་། ལག་ལེན་དར་སྤེལ་གཏོང་བའི་དོན་དུ། ལྷ་ལྕམ་མམ། སྲས་མོ་ཡིད་ཀྱི་རོལ་ཆ་ཞེས་པ། སྨན་པ་བི་ཇི་ག་ཅི་གི་ཆུང་མར་གནང་བ་ལས། སྲས་སྨན་པ་དུང་གི་ཐོར་ཅོག་འཁྲུངས་ཤིང་། དེ་ནས་བོད་དུ་གསོ་རིག་གི་གཞུང་ལུགས་དང་ལག་ལེན་གཉིས་ཀ་དར་འཕེལ་བྱུང་བ་ཡིན་པས། བོད་ལ་གསོ་བ་རིག་པའི་གཞུང་ལུགས་ཀྱང་། ཐོག་མར་ཕོ་བྲང་ཡུམ་བུ་བླ་སྒང་ནས་དར་འཕེལ་དུ་ཕྱིན་པ་གསལ་པོ་ཡིན། འོ་ན། ཕོ་བྲང་དེ་ཉིད་གང་དུ་ཡོད་པ་རེད་ཅེ་ན། ཕོ་བྲང་འདི་ནི་བོད་ཀྱི་ལྷོ་ཁ་ས་ཁུལ་གྱི་སྣེ་གདོང་རྫོང་གི་ཁོངས། ཇོ་མོ་བཀྲ་ཤིས་ཚེ་རིང་ཞེས་པའི་རི་བོའི་ཐོག་ཏུ། སེང་གེའི་འགྱིང་བག་ལྟར་བརྗིད་ཉམས་དང་གཟི་བྱིན་འབར་བའི་ཚུལ་དུ་ཡོད། ཕོ་བྲང་འདིའི་མདུན་དུ་མཆོད་ཁང་སྟེང་འོག་དང་། རྒྱབ་ཏུ་མཁར་རྫོང་ལྟ་བུའི་གསེར་ཟངས་ལས་གྲུབ་པའི་མཁར་མཐོན་པོ། མདུན་ངོས་ཀྱི་ཐོག་བརྩེགས་གསུམ་ཅན་གྱི་ཁང་པ་དེའི་འོག་རྣམས། ཕྱིས་སུ་རིམ་གྱིས་བཞེངས་པའི་ལྷ་ཁང་རྣམས་ཡིན་པ་རེད། ཕོ་བྲང་ཡུམ་བུ་བླ་སྒང་དུ་སྤུར་རྒྱལ་བཙན་པོ་རིམ་བྱོན་ལས། བོད་ཀྱི་རྒྱལ་པོ་ཐོག་མ་ གཉའ་ཁྲི་བཙན་པོ་དང་། ལྷ་ཐོ་ཐོ་རི་གཉན་བཙན། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་བཅས། བོད་ཀྱི་བཙན་པོ་གྲགས་ཅན་རྣམས་དང་། ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་རྒྱ་བཟའ་ཀོང་ཇོ་དང་། བལ་བཟའ་ཁྲི་བཙུན། སློབ་དཔོན་ཐོན་མི་སམ་བྷོ་ཊ། བློན་ཆེན་མགར་སྟོང་བཙན་འོད་སྲུང་སོགས་བོད་ཀྱི་ཆབ་སྲིད་དང་། ཆོས་ལུགས། རིག་གཞུང་དང་བཅས་པར་ཤིན་ཏུ་བཀའ་དྲིན་ཆེ་བའི་རྒྱལ་བློན་འགའི་སྐུ་བརྙན་རྣམས་ཀྱང་དྲན་རྟེན་གྱི་ཚུལ་དུ་བཞེངས་ཡོད་པ་རེད། ཕོ་བྲང་ཡུམ་བུ་བླ་ཁང་གི་ཐོག་བརྩེགས་གཉིས་པའི་སྟེང་ཁང་དུ། ཙན་དན་ལས་གྲུབ་པའི་འཕགས་པ་ལོ་ཀེ་ཤྭ་རའི་སྐུ་བརྙན་བྱིན་ཅན་དང་། དེའི་མཐའ་སྐོར་དུ་སྟོན་པ་ཤཱཀྱ་ཐུབ་པ་དང་། འཕགས་མཆོག་ཐུགས་རྗེ་ཆེན་པོ་11་ཞལ་སོགས་བྱིན་རླབས་ཅན་གྱི་ལྷ་སྐུ་མང་པོ་བཞུགས་ཡོད། ལྷ་ཁང་གི་ལྡེབས་བྲིས་རྣམས་སུ། གཉའ་ཁྲི་བཙན་པོ་ཐོག་མར་གཉའ་བར་བཏེགས་ནས་གདན་འདྲེན་ཞུས་པའི་ལོ་རྒྱུས་དང་། དེ་བཞིན། ཞིང་ལ་སྔ་བ་ཞལ་ཟས་ཞིང་དང་། གྲོང་ལ་སྔ་བ་མོན་གྲོང་ཤར་པ། རྫིང་ལ་སྔ་བ་མེ་ཏོག་རྫིང་སོགས་ཆེས་སྔ་བའི་ལོ་རྒྱུས་རྣམས་རི་མོའི་ཚུལ་དུ་བཀོད་ཡོད། དེའི་རྒྱབ་ལྗོངས་ཀྱི་བྱང་ངོས་སུ། གསེར་ཟངས་ལས་གྲུབ་པའི་རྗེ་བཙུན་འཇམ་པའི་དབྱངས་དང་། རྒྱལ་བ་བྱམས་པ་མགོན་པོ། སློབ་དཔོན་པད་མ་འབྱུང་གནས། རྗེ་ཙོང་ཁ་པའི་སྐུ་བརྙན་སོགས་སངས་རྒྱས་བྱང་སེམས་དང་ཆོས་སྐྱོང་བཅས་ཀྱི་སྐུ་རྟེན་ཆེ་ཆུང་སྣ་ཚོགས་བཞེངས་ཡོད་པ་རེད། བོད་ཀྱི་ལོ་རྒྱུས་སྨྲ་བའི་མཁས་པའི་ཁྲོད་དུ་ཕོ་བྲང་འདི་ཉིད་བོད་ཀྱི་བཙན་པོ་ཐོག་མ་གཉའ་ཁྲི་བཙན་པོའི་སྐུ་དུས་སུ་བཞེངས་པ་མིན་པའི་ལྟ་བ་དང་ཤོད་ཚུལ་མ་འདྲ་བ་ཡང་ཡོད་ལ། ལོ་རྒྱུས་ཐོག་གི་ལྟ་ཚུལ་དང་གསུང་ཚུལ་མ་འདྲ་བ་དེ་དག་ཀྱང་རྒྱུ་མཚན་ངེས་ཅན་ཡོད་པ་རེ་ཡིན་པས། ཡོངས་གྲགས་མ་ཡིན་པ་དང་། ལོ་རྒྱུས་ཀྱི་ཤོད་ཚུལ་མི་མཐུན་པའི་རིགས་ལ་ཡང་སྣང་མེད་མི་མཛད་པར་དོ་སྣང་དང་སློབ་སྦྱོང་བྱ་དགོས་པ་གལ་ཆེ། སྔོན་གྱི་ལོ་རྒྱུས་དང་ཆོས་འབྱུང་རྣམས་སུ་ཕོ་བྲང་དེའི་མིང་བྲི་བའི་སྐབས་སུ་ཡང་། ཡུམ་བུ་བླ་མཁར་དང་། ཡུམ་བུ་བླ་མཁར། ཡུམ་བུ་བླ་སྒང་། ཡུམ་བུ་བླ་མཁར། ཡུམ་བུ་བླ་སྒང་། ཡུམ་བུ་ལྷ་མཁར་ཞེས་སོགས་བྲི་ཚུལ་མ་འདྲ་བ་སྣ་ཚོགས་ཡོད་ཀྱང་། ཡི་གེ་བྲི་ལུགས་མ་འདྲ་བ་དེ་དག་གང་བསམ་གྱིས་བྲིས་པ་ཞིག་མ་ཡིན་པར། ཡི་གེ་བྲི་ཚུལ་མ་འདྲ་བ་སོ་སོ་ལ་རྒྱབ་ལྗོངས་ཀྱི་འགྲེལ་བཤད་མ་འདྲ་བ་རེ་ཡོད་པ་རེད། དཔེར་ན། ཡུམ་བུ་བླ་མཁར་ཞེས་བྲི་བ་ནི། གོང་མའི་མཁར་རམ་བཞུགས་གནས་ཞེས་པའི་ནང་དོན་ཡིན་པ་དང་། བླ་མཁར་ཞེས་བྲི་བ་ནི། ཤ་བ་ཡུ་མོའི་བླ་འདྲ་བའི་རིའི་སྟེང་དུ་ཕོ་བྲང་དེ་བཞེངས་ཡོད་པའི་རྒྱུ་མཚན་གྱིས་ཡིན་པ། བླ་མཁར་ཞེས་བྲི་བ་ནི། རི་དྭགས་གླ་བའི་ལུས་ཀྱི་དབྱིབས་ལྟ་བུའི་རིའི་སྒང་དུ་ཕོ་བྲང་འདི་ཉིད་ཆགས་ཡོད་པའི་རྒྱུ་མཚན་གྱིས་ཡིན་པ། བླ་སྒང་ཞེས་བྲི་བ་ནི། རི་དྭགས་གླ་བའི་སྒང་དུ་ཆགས་ཡོད་པའི་རྒྱུ་མཚན་གྱིས་ཡིན་པ། ལྷ་མཁར་ཞེས་བྲི་བ་ནི། བོད་ཀྱི་བཙན་པོ་རྣམས་ལྷ་ཡི་སྤྲུལ་པ་ཡིན་པའི་ཆེ་བ་མཚོན་པའི་དོན་དུ་ཡིན་པ་ལྟ་བུའི་འགྲེལ་བཤད་ཀྱང་མ་འདྲ་བ་དུ་མ་ཡོད་པ་རེད། ཐོག་མར། རྒྱལ་པོ་གཉའ་ཁྲི་བཙན་པོའི་སྐུ་དུས་སུ། ཕོ་བྲང་འདི་མཁར་གྲུ་བཞི་མ་ཁོ་ན་ཞིག་ཡིན་འདུག་ཀྱང་། ཕྱིས་སུ་བཙན་པོ་རིམ་བྱོན་གྱི་དུས་སུ་རིམ་པས་ཡར་རྒྱས་དང་རྒྱ་སྐྱེད་བཏང་ཡོད། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་ཕོ་བྲང་གི་སྟེང་དུ་དར་ལྕོག་བཞི་བཙུགས་པ་རྣམས། རླུང་གིས་འདས་ཕྱོགས་ཁོ་ནར་མི་འགྲོ་བར། དར་ལྕེ་ཚང་མ་ནང་དུ་གཡུགས་པ་ནི། མཐའ་བཞིའི་རྒྱལ་ཁབ་དབང་དུ་བསྡུ་བའི་རྟགས་ཡིན་པ་གསུང་བའི་སྲོལ་ཡོད་པ་ལྟར། ཕོ་བྲང་འདི་ཉིད་དུ། ཐོག་མར་བོད་རྒྱལ་ཁབ་ཀྱི་སྲིད་དབང་གི་ལྟེ་གནས་བཙུགས་པ་ནས། རིམ་པས་བོད་ཀྱི་སྟོབས་ཤུགས་འཕེལ་རྒྱས་སུ་ཕྱིན་ཏེ། སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་བའི་སྟོབས་ཤུགས་ལྡན་པའི་བཙན་པོའི་རྒྱལ་རབས་ཤིག་ཏུ་གྱུར་པ་རེད། ཕོ་བྲང་ཡུམ་བུ་བླ་སྒང་གི་ཆ་ཤས་སུ་ཡོད་པའི་ལྷ་ཁང་རྣམས་ནི། ཕྱིས་སུ་རིམ་པས་རྒྱ་སྐྱེད་བྱས་པ་ལས་བཙན་པོའི་སྐབས་རང་ལ་ཡོད་པ་ཞིག་མིན། དཔེར་ན། སྤྱི་ལོའི་དུས་རབས་14་པའི་འགོར། མངའ་རིས་ཡ་ཚའི་རྒྱལ་པོ་བསོད་ནམས་ལྡེ་དང་། བློན་པོ་ཤཱཀྱ་མགོན་གཉིས་ཀྱིས་ཕོ་བྲང་འདི་ཉིད་ཉམས་གསོ་དང་། གཙུག་ལག་ཁང་གསར་བཞེངས་ཐོག་རྒྱ་ཕིབས་ཐོག་མར་བཀབ་པ་དང་། རྒྱལ་དབང་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོ་མཆོག་གིས་ཕོ་བྲང་ཉམས་གསོ་དང་། རྒྱ་ཕིབས་གསར་བརྗེ་མཛད་ཡོད་པ་ལྟ་བུ་ཡིན། སྔོན་ཆད་ཕོ་བྲང་ཡུམ་བུ་བླ་སྒང་དུ། རི་བོ་ཆོས་གླིང་ཞེས་པ་ནས་དགེ་འདུན་པ་ལྔ་རེ་རྒྱུན་བཞུགས་གནང་སྲོལ་ཡོད་པ་ལ་བལྟས་ན། དུས་ཕྱིས་སུ་ཕོ་བྲང་དེ་ཉིད་ཆབ་སྲིད་ཀྱི་ལྟེ་གནས་ཤིག་མ་ཡིན་པར། ལྷ་ཁང་གི་རྣམ་པ་ཤུགས་ཆེར་ལྡན་པ་ཞིག་ཏུ་གྱུར་ཡོད་པ་གསལ་པོ་ཡིན། རིག་གནས་གསར་བརྗེ་ཆེན་མོ་ཟེར་བའི་ལས་འགུལ་སྐབས་སུ། ཕོ་བྲང་ཡུམ་བུ་བླ་སྒང་ལ་གཏོར་བཅོམ་ཚབས་ཆེན་ཐེབས་ཡོད་ཀྱང་། ཕྱིས་སུ་བོད་ཀྱི་ཆོས་དང་རིག་གཞུང་བསྐྱར་གསོ་ཆོག་པའི་སྲིད་ཇུས་ཕྲན་བུ་གུ་ཡངས་བྱུང་བ་ན། སྔ་མོའི་མཁར་ཤུལ་ནས་བསྐྱར་གསོ་བྱས་ཏེ། སྔོན་གྱི་ལྷ་ཁང་ནང་གི་རྟེན་གཙོ་འཕགས་པ་ལོ་ཀེ་ཤྭ་རའི་ཚབ་ཏུ། སྔ་མོའི་ཙན་དན་གྱི་ལོ་ཀེ་ཤྭ་ར་ཚལ་བུར་བཞུགས་པ་དང་། དེང་སང་ཤུག་པའི་ཀ་བ་ཞིག་སྔོན་གྱི་ཙན་དན་གྱི་ཀ་བའི་ཚབ་ཏུ་ཕུལ། ཆོས་རྒྱལ་མེས་དབོན་རྣམ་གསུམ་དང་། སློབ་དཔོན་ཐོན་མི་སམ་བྷོ་ཊ། མགར་སྟོང་བཙན། ལྷ་རི་དགོན་གྱི་རྟེན་གཙོ་ ལྷ་རི་སྨན་པའི་རྒྱལ་པོ་སོགས་ཀྱང་གསར་བཞེངས་ཞུས་པ་དེང་སང་མཇལ་རྒྱུ་ཡོད་འདུག།